ན་མོ་ན་མ་ཧ། སྲོལ་རྒྱུན་སྨན་རྩིས་གླེང་སྟེགས་གཟིགས་གནང་མཁན་གྱི་ཚོགས་མི་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྲོལ་རྒྱུན་སྨན་རྩིས་གླེང་སྟེགས་ཞེས་པའི་ཡུ་ཊུབ་ཀྱི་བརྙན་ཁང་དེ་གཙོ་བོ་སྲོལ་རྒྱུན་བོད་ཀྱི་གསོ་བ་རིག་པ་དང་ཀུན་ཁྱབ་རྟེན་འབྱུང་རྩིས་རིག་པ། རྒྱུན་ལྡན་འཕྲོད་བསྟེན་གྱི་ཤེས་བྱ་ཁག་མི་མང་ལ་གོ་རྟོགས་སྤེལ་ཡག་གི་བརྙན་ཁང་ཅིག་ཆགས་བསྡད་ཀྱི་ཡོད། རྣམ་པ་ལྷན་རྒྱས་ཚོ་དེ་རྒྱབ་སྐྱོར་དང་སབ་སི་ཀ་རེབ་མ་གནང་བ་ཡིན་ན་སབ་སི་ཀ་རེབ་ངེས་པར་དུ་གནང་རོགས་གནང་ཅེས་ཞུ་ཡ་ཡིན། དེ་ནས་ད་དེ་རིང་ང་རང་ཚོ་ད་དམངས་ཁྲོད་ཀྱི་ནང་ལོགས་ལ་ཡ་བོད་ཀྱི་སྲོལ་རྒྱུན་ད་རྩིས་རིག་པ་ལས་བྱུང་བའི་བླ་གཟའ་སྲོག་གཟའ་བརྩི་སྟངས་དེ་གལ་ཆེན་པོ་ཞེ་དྲག་ཅིག་ཡོང་གི་ཡོད་པ་རེད། དེ་ནས་སྤྱིར་བཏང་ད་བླ་གཟའ་སྲོག་གཟའ་འདི་གཏན་འབེབས་འདྲ་བོ་བྱས་ནས་ད་ལོ་ཐོ་དང་དེ་ག་ནང་བཞིན་གྱང་དེབ་དང་དེ་ཚོ་མང་པོ་ཅིག་ནང་ལོགས་ལ་འགོད་སྲོལ་འདྲ་བོ་ཡོད་རེད། འདི་འདྲ་ཡིན་དུས་ད་དེ་བླ་གཟའ་སྲོག་གཟའ་དེ་བརྩི་སྟངས་ག་འདྲ་སེ་བརྩི་དགོས་ཀྱི་ཡོད་མེད་དང་ཨ་ནི་སོ་སོ་གི་བླ་གཟའ་སྲོག་གཟའ་ག་རེ་ཡིན་མིན་ཨ་ནི་དེའི་སྐོར་ལ་ད་དེ་རིང་འདི་ནས་མར་སློབ་ཁྲིད་ཐུང་ཐུང་ཅིག་མར་ཞུ་ཡ་ཡིན། འདི་ཡིན་དུས་རྣམ་པ་ལྷན་རྒྱས་ཚོ་འདིའི་ཐོག་ལ་དོ་སྣང་དང་ཐུགས་ཁུར་གནང་སྐྱོང་ཡོང་བའི་རེ་བ་ཞུ་གི་ཡོད། ཨ་ནི་སྤྱིར་བཏང་ད་ང་ཚོ་དམངས་ཁྲོད་ཀྱི་ནང་ལོགས་ལ་སོ་སོ་བླ་གཟའ་དང་སྲོག་གཟའ་དང་གཤེད་གཟའ་དང་ད་དེ་ཚོ་གི་སྐབས་སུ་ང་ཚོ་བྱ་བ་བརྩམ་ཡ་ཡིན་པ་ཡིན་ན་རེད། དེ་ནས་ད་ཅིག་ཆང་ས་རྒྱག་ཡ་ཡིན་པ་ཡིན་ན་རེད། ཆོས་སྦྱོར་དགེ་སྦྱོར་ག་རེ་འདྲ་བོ་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་འདྲ། སོ་སོ་ཡི་བླ་གཟའ་སྲོག་གཟའ་བརྩི་སྟངས་ཀྱི་གོ་རིམ་ཅིག་ཡོད་པ་རེད། དེ་འདྲ་ཡིན་དུས་ད་དེ་རིང་འདི་ངོ་སྤྲོད་དང་ངོས་ག་འདྲ་འཛིན་དགོས་ཀྱི་ཡོད་མེད་འདི་ཚོའི་སྐོར་ལ་གཅིག་པོ་ཞུ་ཡ་ཡིན། ཨ་ནི་རྗེས་ལ་ཡ་ད་བླ་གཟའ་གི་སྐབས་སུ་བྱ་བ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་དང་སྲོག་གཟའ་གི་སྐབས་སུ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་དང་གཤེད་གཟའ་གི་སྐབས་སུ་ག་རེ་ག་རེ་བྱེད་དགོས་ཡོད་མེད་འདི་སློབ་ཚན་རྗེས་མ་ཅིག་གཞན་པ་ཅིག་བཟོ་ཡ་ཡིན་ཅེས་ནས་ཞུ་རྒྱུ་ཡིན། དེ་འདྲ་ཡིན་དུས་ད་ཐོག་མར་ང་ཚོ་ད་འབྱུང་རྩིས་ཟླ་གསར་གྱི་ནང་ལོགས་ལ་དེ་ནས་གཟའ་ངོས་འཛིན་སྟངས་དེ་ད་ངོས་འཛིན་སྟངས་རྣམ་པ་བརྒྱད་ཡོད་པ་རེད། བརྒྱད་པ་གཟའ་ནི་བརྒྱད་ཡིན་ཏེ་ཅེས་ནས་ཞུ་ཡོང་དུས་ད་བརྒྱད་པ་ལབ་ཡོང་དུས་ང་ཚོ་གཞུང་གི་ད་གོ་རིམ་བཞིན་དུ་བསྟན་ཡོད་རེད་བ། གཞུང་གི་རྩ་ཚིག་ནང་ལོགས་ལ་དེ་ནི་བརྒྱད་པ་ལབ་ཡ་ད་རྩ་བའི་ས་བཅད་གཅིག་ལ་ངོས་འཛིན་དགོས་རེད། ད་བརྒྱད་པ་གཟའ་གི་རྣམ་གཞག་སྐབས་སུ་རེད་བ། དེ་ནས་བརྒྱད་པ་གཟའ་ནི་བརྒྱད་ཡིན་ཏེ། གཟའ་ལ་ད་རྣམ་པ་བརྒྱད་ཐམ་པ་ཡོད་རེད། ནམ་རྒྱུན་ང་ཚོ་གཟའ་བདུན་བྱས་ནས་རེས་གཟའ་བདུན་ཟེར་ནས་བརྩི་ཡ་ཡོད་རེད་བ། ན་འབྱུང་རྩིས་ནང་ལོགས་ལ་གཟའ་བརྒྱད་བརྩི་གི་ཡོད་རེད། ད་འདི་ག་རེ་ཟེར་ན། གཟའ་ཉི་མ་བྱས་ར། གཟའ་ཟླ་བ། གཟའ་མིག་དམར། གཟའ་ལྷག་པ། གཟའ་ཕུར་བུ། གཟའ་པ་སངས། གཟའ་སྤེན་པ་བྱས་ནས་ང་ཚོ་ད་གཟའ་བདུན་རེད་བ། ཨ་ནི་རཱ་ཧུ་ལ་དང་བརྒྱད་དུ་འདོད་ལབ་དུས་སྐབས་སུ་ཨ་ནི་གཟའ་རཱ་ཧུ་ལབ་པ་ཅིག་ད་ང་ཚོ་འབྱུང་རྩིས་ཀྱི་ནང་ལོགས་ལ་བརྩི་སྟངས་ཡོད་པ་རེད། ལྷག་པར་དུ་ང་ཚོ་སྐར་རྩིས་ཀྱི་ནང་ལོགས་ལ་གཟའ་དགུ་འདོད་ཀྱི་རེད་བ། དེ་འདྲ་ཡིན་དུས་འབྱུང་རྩིས་ཀྱི་ནང་ལོགས་ལ་ད་གཟའ་བདུན་གྱི་རྣམ་གཞག་ཡོད་པའི་ནང་ནས་རཱ་ཧུ་བསྣན་ནས་གཟའ་བརྒྱད་འགྲོ་གི་ཡོད་རེད། ཨ་ནི་སྐར་རྩིས་ནང་ལོགས་ལ་གདོང་དང་མཇུག་ཟེར་ནས་ཨ་ནི་བརྒྱད་དགུ་ཐམ་པ་བརྩི་སྲོལ་ཡོད་རེད། དེ་འདྲ་ཡིན་དུས་འབྱུང་རྩིས་ནང་ལོགས་ལ་གཟའ་བརྒྱད་བརྩི། དེ་ནས་འདི་གི་རྗེས་ལ་ད་གཟའ་སོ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 ་གི་གནས་ཕྱོགས་ཀྱི་འབྱུང་བ་དེ་ག་འདྲ་རེད་ཟེར་ན། དེ་ནས་གཟའ་ཉི་མ་དང་མིག་དམར་དེ་ད་ཁོ་རང་གི་ཁམས་དེ་ག་རེ་ཟེར་ན་མེ་རེད། དེ་འདྲ་ཡིན་དུས་གནས་ས་དེ་ལྷོ་ལ་གནས་ཡོད། ཨ་ནི་གཟའ་ཟླ་བ་དང་ལྷག་པ་དེ་ཆུ་རེད། ཨ་ནི་གནས་ས་དེ་བྱང་ལ་གནས་ཡོད་རེད། ཨ་ནི་གཟའ་ཕུར་བུ་དེ་ཤིང་རེད། ཨ་ནི་ཤར་ལ་གནས་ཡོད་རེད། ཨ་ནི་གཟའ་པ་སངས་དེ་ལྕགས་རེད། ནུབ་ལ་གནས་ཡོད་རེད། ཨ་ནི་གཟའ་སྤེན་པ་དེ་ས་རེད། ཨ་ནི་མཚམས་བཞི་ལ་གནས་བསྡད་ཡོད་རེད། དེ་འདྲ་ཡིན་དུས་རཱ་ཧུ་སྤྱི་ཁྱབ་འབྱུང་ལྔ་ཚང་ཟེར་ནས་ད་འདི་གི་ག་རེ་གནས་ཡོད་རེད་ཟེར་ན། དེ་ནི་ད་སྤྱི་ཁྱབ་ལབ་དུས་ང་ཚོ་ད་གཟའ་ཚང་མ་ལ་ཡོངས་སུ་གནས་པའི་གི་ཁམས་ཅིག་ཡོད་རེད་བ། ཁམས་ཡིན་ན་འདྲ་གནས་ཕྱོགས་ཡིན་པ་ཡིན་ན་འདྲ་རཱ་ཧུ་ལ་འདྲ་བ་ཡིན་ན་ཚང་མ་ལ་ཚང་བསྡད་ཡོད་པ་ཅིག་དང་ཚང་མ་ལ་ཁྱབ་བསྡད་ཡོད་པ་ཅིག་དང་། དེ་ནས་རཱ་ཧུ་ཁོ་རང་གི་ད་ཤིང་མེ་ས་ལྕགས་ཆུ་ལབ་ན་རེད། ལྕགས་ཆུ་མེ་ས་ཤིང་ལབ་ན་རེད། ད་དེ་ཚོ་ཚང་མ་ཁྱབ་བསྡད་རྒྱུ་ཅིག་གི་གཟའ་ཆགས་བསྡད་ཀྱི་ཡོད་རེད་ཅེས་ནས་ང་ཚོ་འབྱུང་རྩིས་ནང་ལ་འདི་ནས་གསུངས་བསྡད་ཀྱི་ཡོད་པ་རེད། དེ་ནས་ད་དེ་ང་ཚོ་གཟའ་གི་ད་གྲངས་དང་དེ་ནས་གཟའ་གི་གནས་ཕྱོགས་དང་གཟའ་གི་ཁམས་འདི་ཚོ་ཤེས་ཚར་བའི་རྗེས་ལ། ད་ང་ཚོ་བླ་གཟའ་སྲོག་གཟའ་གཤེད་གཟའ་བརྩི་ཡོང་དུས་སྐབས་སུ་ད་གཞན་པ་ང་ཚོ་ག་རེ་ཤེས་དགོས་རེད་ཞུས་པ་ན། ད་ལོ་ཟླ་སོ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 ་གི་གནས་ཕྱོགས་དེ་ ངོས་འཛིན་དགོས་རེད། ད་ཁ་སང་དེ་རིང་མར་སློབ་ཁྲིད་ཞུས་ཟིན་པ་རེད་བ། ད་ལོ་ཟླ་སོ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 ་གི་སྲོག་གི་རྩི་སྟངས་དེ་ག་འདྲ་རེད། ཨ་ནི་སྲོག་ལུས་དབང་ཐང་རླུང་རྟ་ཟེར་ནས་རྣམ་པ་བཞི་ལོ་ཟླ་སོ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 ་གི་ངོས་འཛིན་ཚུལ་ཅིག་ཁ་སང་དེ་རིང་མར་སློབ་ཁྲིད་མང་པོ་ཅིག་སྔོན་དུ་སོང་ཟིན་པ་རེད་བ། དེ་འདྲ་ཡིན་དུས་ད་ལོ་ཟླ་སོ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 ་གི་སྲོག་དེ་ག་འདྲ་ཟེར་ངོས་འཛིན་དགོས་རེད་ཟེར་ན། གནས་ཕྱོགས་ཀྱི་འབྱུང་བ་དེ་སོ་སོ་གི་ལོ་ཟླ་སོ་སོ་གི་སྲོག་རེད་ལབ་པ་རེད། དེ་འདྲ་ཡིན་དུས་ད་དཔེར་ན་སྟག་དང་ཡོས་ཀྱི་སྲོག་དེ་ཤིང་རེད་ཟེར། ག་རེ་ཟེར་ན་སྟག་དང་སྲོག་དེ་ཤར་ལ་གནས་བསྡད་ཡོད་རེད་བ། དེ་ནི་ཤར་དེ་ག་རེ་ཤིང་ཆགས་བསྡད་ཡོད་ར། དེ་འདྲ་ཡིན་དུས་སྟག་དང་ཡོས་ཀྱི་སྲོག་དེ་ཤིང་རེད། རྟ་དང་སྦྲུལ་གྱི་ད་སྲོག་དེ་མེ་རེད། གང་ཡིན་ཟེར་ན་མེ་ཁམས་དེ་ལྷོ་རེད་བ། ཨ་ནི་ལྷོ་ལ་རྟ་དང་སྦྲུལ་གནས་བསྡད་ཡོད་རེད། ཨ་ནི་བྱ་སྤྲེལ་ལྕགས་བྱས་ནས་ཞུ་ཡོང་དུས་བྱ་དང་སྤྲེལ་དེ་ལྕགས་ཆགས་བསྡད་ཡོད་རེད། དེ་ནི་ད་ལྟ་ཁོ་རང་ནུབ་ལ་གནས་བསྡད་ཡོད་ར། ནུབ་དེ་ལྕགས་ཁམས་རེད་དུས་བྱ་དང་སྤྲེལ། བྱི་བ་དང་ཕག་དེ་ཆུ་རེད། དེ་འདྲ་ཡིན་དུས་ད་ལྟ་བྱི་བ་དང་ཕག་གི་གནས་ས་དེ་ག་རེ་ཆགས་བསྡད་ཡོད་རེད། བྱང་ཆགས་བསྡད་ཡོད་རེད། བྱང་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཆུ་ཁམས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་གླང་ལུག་ཁྱི་འབྲུག་བཞི་སྲོག་གཟའ་ལབ་དུས་དེ་ནས་གླང་དང་ཁྱི་ལུག་དང་དེ་འབྲུག་དེ་བཞི་གི་སྲོག་དེ་ག་རེ་ཟེར་ན་ས་རེད། གང་ཡིན་ཟེར་ན་གླང་ལུག་ཁྱི་འབྲུག་བཞི་དེ་ནི་མཚམས་ལ་གནས་བསྡད་རེད་བ། དེ་འདྲ་ཡིན་དུས་སྲོག་གི་ས་རེད་ཅེས་ནས་ཞུ་ཡོང་དུས་ད་དེ་ནི་ང་ཚོ་དཔེར་བརྗོད་འདྲ་བོ་ཅིག་ཞུས་པ་ཡིན་ན་ད་སྲོག་གི་གནས་ཕྱོགས་ཟེར་བ། དེ་འདྲ་ཡིན་དུས་ད་ཤར་དེ་ཤིང་རེད་བ། ཤར་ཤིང་ལ་སྟག་དང་ཡོས་ལབ་པ་ཡོད་རེད། འབྱུང་བ་ཁམས་ཤིང་རེད། དེ་ནས་ལྷོ་འདྲ་བོ་ཅིག་ཡིན་པ་ཡིན་ན་མེ་ཁམས་ཆགས་བསྡད་ཡོད་རེད། རྟ་དང་སྦྲུལ་ཆགས་བསྡད་ཡོད་རེད། དེ་ནས་དེ་ག་ནང་བཞིན་བྱ་སྤྲེལ་དེ་ག་རེ་ཆགས་བསྡད་ཡོད་རེད། ནུབ་ལ་གནས་བསྡད་ཡོད་རེད། ཁོ་རང་འབྱུང་ཁམས་དེ་ལྕགས་ཆགས་བསྡད་ཡོད་རེད། ཨ་ནི་བྱི་བ་དང་ཕག་དེ་ཆུ་རེད། ཨ་ནི་ཁོ་རང་གི་ད་ལྟ་ལོ་ཟླ་དེ་བྱི་བ་དང་ཕག་དང་ཨ་ནི་ས་གནས་ཕྱོགས་དེ་བྱང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་འདིའི་ནང་ལ་བསྟན་བཞག་རྒྱུ་གི་སོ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 ་ལོ་ཟླ་གི་སྲོག་གི་གནས་ཕྱོགས་ཀྱི་འབྱུང་བ་ག་རེ་ག་རེ་ཡིན་པ་ཡག་པོ་ཅིག་རེ་མཁྱེན་དགོས་རེད། གལ་སྲིད་ཁྱེད་རང་གིས་ད་ལྟ་ཁམས་དེ་ད་ལྟ་ད་ཁྱེད་རང་གི་ལོ་ཟླ་སྦྲུལ་དང་རྟ་གང་རུང་ཅིག་ཡིན་པ་ཡིན་ན་ཁྱེད་རང་མེ་ཁམས་ཡིན་པ། སྲོག་གི་འབྱུང་བ་དེ་མེ་ཁམས་ཡིན་པ་མཁྱེན་དགོས་ཀྱི་རེད། གལ་སྲིད་ཁྱེད་རང་གི་ལོ་ཟླ་བྱི་བ་དང་ཕག་ཡིན་པ་ཡིན་ན་ཁྱེད་རང་གི་སྲོག་གི་གནས་ཕྱོགས་དེ་ཆུ་ཡིན་པ་ཧ་གོ་གི་རེད། ཁྱེད་རང་གི་ད་ལོ་ཟླ་བྱ་དང་སྤྲེལ་གང་རུང་ཡིན་པ་ཡིན་ན་ཁྱེད་རང་གི་གནས་ཕྱོགས་ཀྱི་འབྱུང་བ་དེ་ལྕགས་ཡིན་པ་ཧ་གོ་གི་རེད། གལ་སྲིད་ཁྱེད་རང་གི་ད་ལོ་ཟླ་རྟ་དང་ཡོས་གང་རུང་ཡིན་པ་ཡིན་ན་ཁྱེད་རང་གི་འབྱུང་བ་དེ་ཤར་ཡིན་པ་དང་ཤིང་ཁམས་ཡིན་པ་ཡག་པོ་བྱས་ནས་མཁྱེན་དགོས་ཀྱི་རེད། ད་འདི་མཁྱེན་ཚར་བའི་རྗེས་ལ་དེ་ནས་ཁྱེད་རང་གི་བླ་གཟའ་སྲོག་གཟའ་དེ་ལས་སླ་བོ་སྒང་ནས་བརྩི་ཐུབ་ཀྱི་རེད། དེ་ག་ནང་བཞིན་གླང་ལུག་ཁྱི་འབྲུག་བཞི་སྲོག་གཟའ་བྱེད་དུས་སྐབས་སུ་དེ་ནས་གླང་དང་ལུག་དང་ཁྱི་དང་འབྲུག་དེ་ཨ་ནི་བཞི་སྲོག་འདི་ས་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས་ད་འདི་ཚོ་གི་ལོ་ཟླ་གང་རུང་ཡིན་པ་ཡིན་ན་ཁྱེད་རང་གིས་འདི་འདི་འདྲ་ཅིག་ད་སེམས་ལ་ངོས་འཛིན་པ་བྱེད་དགོས་རེད། ད་དེ་གི་རྗེས་ལ་ཟེར་བ་ད། སོ་སོ་གི་གནས་ཕྱོགས་ལོ་ཟླ་གི་གནས་ཕྱོགས་འདི་འདྲ་ཡིན་དུས་གཟའ་དེ་ཚོ་ག་བ་ག་བ་གནས་བསྡད་རེད་ཅེས་ནས་ཞུ་བ་ཡིན་ན། དེ་ནས་ཉི་མ་དང་མིག་དམར་མེ་ཡིན་ལོ་ཟེར་ནས། ད་ཉི་མ་དང་མིག་དམར་དེ་ཁོ་རང་གི་འབྱུང་བ་དེ་ག་རེ་ཟེར་ན་མེ་རེད། མེ་ཡིན་དུས་སྐབས་སུ་དེ་ནས་གནས་ཕྱོགས་དེ་ག་བ་ལ་གནས་ཡོད་རེད་ཟེར་ན་ལྷོ་ལ་གནས་ཡོད་རེད། དེ་ནས་ད་ཁོ་རང་གི་རྟ་དང་སྦྲུལ་གྱི་གནས་ས་ཅིག་ཡོད་པ་འདི་ལ་ཉི་མ་དང་མིག་དམར་གནས་ཡོད་རེད། དེ་འདྲ་ཡིན་དུས་ད་ཟླ་བ་ལྷག་པ་ཆུ་ཡིན་བྱང་ཅེས་ནས་བཤད་འདུག་དེ་ནས་ཟླ་བ་དང་གཟའ་ཟླ་བ་དང་གཟའ་ལྷག་པ་དེ་ཆུ་ཁམས་རེད་ཟེར། འདི་ག་བ་ལ་གནས་བསྡད་ཡོད་རེད། ཆུ་ཁམས་དེ་ག་བ་རེད། བྱང་ལ་གནས་ཡོད་རེད། བྱང་ལ་ལོ་ཟླ་ག་རེ་ག་རེ་གནས་ཡོད་རེད། བྱི་བ་དང་ཕག་གནས་ཡོད་རེད་བ། དེ་འདྲ་ཡིན་དུས་ཆུ་ཁམས་རེད། ཨ་ནི་པ་སངས་ལྕགས་རེད། པ་སངས་ལྕགས་ཅེས་ནས་ཞུ་ཡོང་དུས་གཟའ་པ་སངས་དེ་ག་བ་ལ་གནས་བསྡད་ཡོད་རེད་ལབ་པ་ཡིན་ན། དེ་ནི་ནུབ་ལ་གནས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཕུར་ཤིང་ཤར་ཅེས་ནས་རྩ་ཚིག་ནང་ལ་དེ་འདྲ་ཡོད་རེད། ཨ་ནི་གཟའ་ཕུར་བུ་དང་། གཟའ་ཕུར་བུ་དེ་ཤར་ལ་གནས་བསྡད་ཡོད་རེད། ཨ་ནི་ཁོ་རང་གི་ཤིང་དེ་ཤིང་ཁམས་རེད། ཨ་ནི་སྤེན་པ་ས་ཡིན་མཚམས་ལ་དབང་ཟེར་ནས། གཟའ་སྤེན་པ་དེ་ག་རེ་ཟེར་ན། ཁོ་རང་གི་ད་མཚམས་ཡོངས་རྫོགས་ལ་ཁོ་རང་ལ་གནས་བསྡད་ཀྱི་ཡོད་རེད། མཚམས་བཞི་ལ་སྤེན་པ་ས་གནས་བསྡད་ཡོད་རེད་ཅེས་ནས་འདི་འདྲ་བྱས་ནས་ད་སོ་སོ་གི་ངོས་འཛིན་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་དེ་ལ་ག་རེ་ཅིག་ཁྱད་པར་ཡོད་རེད་ཅེས་ནས་ཞུས་པ་ཡིན་དུས། ད་ད་ལྟ་འབྲུག་དང་། དེ་ནས་ད་ལྟ་ཁྱི་ཅིག་འདུག་ཨ། དེ་ནས་འབྲུག་དང་ཁྱི་དེ་གི་ད་ལྟ་དེ་གཉིས་ཁོ་རང་ད་བདུན་ཟུར་འདྲ་བོ་ཆགས་བསྡད་ཡོད་རེད་བ། འདི་རྩི་སྟངས་ཅིག་ཁ་ཁ་མ་གཏོགས། དེ་ནས་གཞན་པ་སོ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 ་གི་གནས་ཕྱོགས་གཟའ་གི་གནས་ཕྱོགས་ག་བ་ག་བ་ལ་རེད་འདུག་འདི་སོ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 ་ གི་ད་ཁམས་དང་གནས་ཕྱོགས་ཆགས་བསྡད་ཡོད་རེད། ད་དཔེར་ན་ང་ཚོ་དེ་རིང་མར་ཞུ་ཡོང་དུས། ད་རང་གི་གནས་ཕྱོགས་སོ་སོའི་གཟའ་ནི་བླ་གཟའ་ཡིན་བྱས་ནས་ད་ག་རེ་ཟེར་བ་རེད་ཟེར་ན། སོ་སོ་གི་ད་གནས་ཕྱོགས་ཁྱེད་རང་གི་ལོ་རྟགས་སྟག་དང་ཡོས་ཡིན་པ་ཡིན་ན་ཤར་ལ་ཡོད་རེད་བ། རང་གི་གནས་ཕྱོགས་དེ་ཤར་ལ་ག་རེ་གནས་བསྡད་ཡོད་རེད། ད་ལྟ་གཟའ་ཕུར་བུ་གནས་ཡོད་རེད་བ། དེ་ནས་ད་སྟག་དང་ཡོས་ཀྱི་བླ་གཟའ་དེ་ག་རེ་ཆགས་བསྡད་ཡོད་རེད། གཟའ་ཕུར་བུ་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་རང་གི་གནས་ཕྱོགས་ཀྱི་ས་ཆ་དེ་ལ་གཟའ་ག་རེ་ཡིན་པ་དེ་འདི་སོ་སོ་གི་ད་ལྟ་བླ་གཟའ་ལ་ངོས་འཛིན་དགོས་ཀྱི་ཡོད་རེད་ཅེས་ནས་ཞུ་གི་ཡོད་རེད། ཡང་དཔེར་ན་ད་འདི་ནས་མར་ལ་ཡང་། གྲོགས་འཕྲད་ཀྱི་གཟའ་ནི་སྲོག་གཟའ་ཡིན་ཞུ་ཡོང་དུས། ཁྱེད་རང་གི་གནས་ཕྱོགས་ཀྱི་འབྱུང་བ་ནས་དེ་ནས་ཕར་ད་ལྟ་ཁྱེད་རང་གི་ཁམས་ཀྱི་ཕར་མ་བུ་དགྲ་གྲོགས་ཀྱི་སྒོ་ནས་ཕར་འཐབ་ཡོང་དུས། དེ་ནས་གྲོགས་ཅིག་འཕྲད་ཀྱི་རེད་བ། འདི་གི་ས་ཆ་དེ་ལ་ཁྱེད་རང་གིས་ག་རེ་བརྩི་དགོས་རེད་ཟེར་ན་སྲོག་གཟའ་གི་སྒང་ལ་བརྩི་དགོས་ཀྱི་རེད། དེ་ནས་དགྲ་འཕྲད་ཀྱི་གཟའ་ནི་གཤེད་གཟའ་ཡིན་ཅེས་ནས་ཞུ་ཡོང་དུས། གལ་སྲིད་ཁྱེད་རང་གི་གནས་ཕྱོགས་ཀྱི་འབྱུང་བ་ནས་ཕར་བརྩིས་ནས། ད་ལྟ་ཁྱེད་རང་གི་དགྲ་འཕྲད་པའི་གི་འབྱུང་བ་གི་ཁམས་ལ་གཟའ་ག་རེ་གནས་ཡོད་པ་དེ་གཤེད་གཟའ་གི་སྒང་ལ་བརྩི་དགོས་རེད། དཔེར་ན་ད་ལྟ། ད་དཔེར་ན་ད་ལྟ་མེ་དགྲ་ཆུ་འདྲ་བོ་རེད་བ། ད་ཆུ་གྲོགས་མེ་འདྲ་བོ་རེད་བ། དེ་འདྲ་བརྩི་ཡོང་དུས་སྐབས་སུ་སོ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 ་གི་ད་ལྡོག་ཕྱོགས་ལ་ན་རེ་དགྲ་འཕྲད་ཀྱི་འབྲེལ་བ་གྲུབ་ས་གི་ས་ཆ་དེ་ཚང་མ་དེ། དེ་ནས་ཁྱེད་རང་གི་གཤེད་གཟའ་གི་སྒང་ལ་འཁེལ་འགྲོ་གི་རེད་ཟེར། ད་དེ་འདྲའི་ངོས་འཛིན་དགོས་རེད། ད་ད་ལྟ་དམིགས་བསལ་ག་རེ་ཟེར་ན་བླ་གཟའ་གི་ངོས་འཛིན་སྟངས་ཀྱི་སྐབས་སུ་དེ་ནས་ད་འབྲུག་གི་བླ་གཟའ་དེ་ཉི་མ་ཆགས་བསྡད་ཡོད་རེད། ཁྱི་གི་བླ་གཟའ་དེ་ཟླ་བ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་འདི་ད་འབྲུག་དང་ཁྱི་དེ་ཁོ་རང་བདུན་ཟུར་ཆགས་བསྡད་ཡོད་རེད། བདུན་ཟུར་ཆགས་ཡོང་དུས་དེ་ནས་ཁོ་རང་གི་ད་མེ་ཁམས་ཀྱི་འབྱུང་བ་དེ་དང་དེ་ནས་ཆུ་ཁམས་ཀྱི་འབྱུང་བ་དེ་ལ། དེ་ནི་ཁོ་རང་གཟའ་གཉིས་གཉིས་ལྷན་དུ་གནས་ཡོད་པ་ཡིན་དུས། འདི་གི་བླ་གཟའ་དེ་འདི་དང་ཉེ་བའི་ཁོ་རང་གི་ལོ་རྟགས་ག་རེ་ཡིན་པ་འདི་ཁོ་རང་གི་བླ་གཟའ་ཆགས་བསྡད་ཀྱི་རེད་ཞུ་དུས། དམིགས་བསལ་ད་བླ་གཟའ་གི་སྐབས་སུ་འབྲུག་གི་བླ་གཟའ་དེ་ཉི་མ་དང་ཁྱི་ཡི་ཟླ་བ་དེ། ཁྱི་གི་བླ་གཟའ་དེ་ཟླ་བ་ཆགས་བསྡད་ཡོད་རེད། ད་འདི་གཅིག་པོ་མ་གཏོགས་གཞན་པ་ཚང་མ་དེ། དེ་ནས་སོ་སོ་གི་ད་རང་གི་གནས་ཕྱོགས་ཀྱི་འབྱུང་བ་དང་། དེ་ནས་མ་བུ་དགྲ་གྲོགས་བརྩིས་པའི་གྲོགས་འཕྲད་ཀྱི་འབྲེལ་བ་གྲུབ་ན་སྲོག་གཟའ་ཆགས་བསྡད་ཀྱི་རེད། དགྲ་འཕྲད་ཀྱི་འབྲེལ་བ་བཙུགས་ན་གཤེད་གཟའ་ཆགས་བསྡད་ཡོད་རེད་ཟེར་ནས་འདི་ཞུ་བ་རེད། ད་དེ་ག་འདྲ་ཆགས་ཀྱི་འདུག་ང་ཚོ་དཔེར་བརྗོད་ཅིག་མར་ལྟ་རེད་བ། ད་ཡིན་དུས། ད་འདི་ནང་ལ་འདུག་བ། ད་བླ་གཟའ་སྲོག་གཟའ་གཤེད་གཟའ་ལབ་ནས་མར་གོ་རིམ་བཞིན་དུ་ཡོད་པ་རེད་བ། ད་འདི་བླ་གཟའ་རེད། འདི་སྲོག་གཟའ་རེད། འདི་གཤེད་གཟའ་རེད། འདི་འདྲ་ཡིན་དུས་ད་བྱི་བ་དེ་ག་རེ་ག་པར་གནས་བསྡད་ཡོད་རེད་ལབ་ན། ང་ཚོ་ད་ལྟ་ད་བྱང་ལ་གནས་བསྡད་ཡོད་རེད་བ། དེ་ནས་བྱང་དེ་ག་རེ་བྱི་ཕག་ཆུ་བྱས་ནས་བྱི་བ་དང་ཕག་དེ་ཆུ་རེད་ཟེར་ནས་ཞུ་ཡོང་དུས། དེ་ནས་ད་ལྟ་ལྷག་པ་དེ་ག་རེ། གཟའ་ལྷག་པ་དེ་ཟླ་བ་ལྷག་པ་ཆུ་ཡི་བྱང་བྱེད་དུས་སྐབས་སུ་གཟའ་ལྷག་པ་དེ་བྱང་ལ་གནས་བསྡད་ཡོད་རེད་བ། བྱི་བ་ཡང་བྱང་ལ་གནས་བསྡད་ཡོད་རེད། སོ་སོ་གི་ད་གནས་ཕྱོགས་དེ་ག་རེ་ཡིན་པ་དེ་སོ་སོ་གི་བླ་གཟའ་རེད་ལབ་ནས་ཞུས་ཡིན་པ། ད་དེ་བླ་གཟའ་ཏག་ཏག་གཟའ་ལྷག་པ་ཆགས་བསྡད་ཡོད་དོ། དེ་ག་ནང་བཞིན་ད་དེ་ལ་སྲོག་གཟའ་བརྩི་ཡོང་དུས་ད་ལྟ་དེ་ལ་གཟའ་མིག་དམར་བྱས་ནས་ཆགས་བསྡད་ཡོད་རེད། ད་སྲོག་གཟའ་ལ་སོ་སོ་གི་ག་ལ་དེ་གྲོགས་འཕྲད་དགོས་རེད་ལབ་རེད་བ། གྲོགས་འཕྲད་ཡིན་དུས་སྐབས་སུ་ད་བྱི་བ་ཆུ་རེད་བ། བྱི་བ་ཆུ་ཡོང་དུས་སྐབས་སུ་ཆུ་གྲོགས་ག་རེ་མེ་ཆགས་རེད་བ། ཆུ་གྲོགས་མེ་ཆགས་ཡོང་དུས་སྐབས་སུ་དེ་ནི་མེ་ཁམས་དེ་ལྷོ་ལ་ཡོད་རེད་བ། མེ་ཁམས་ལྷོ་ལ་ཡོད་དུས་དེ་ལྷོ་ལ་ག་རེ་ག་རེ་གནས་བསྡད་ཡོད་རེད། ཉི་མ་མིག་དམར་བྱས་ནས་གནས་ཡོད་རེད་བ། ད་ཉི་མ་དེ་ཕར་ད་གིན་ངས་གོང་དུ་ཞུ་བ་ནང་བཞིན་འབྲུག་ལ་དབང་ཚར་བ་ཡིན་དུས། དེ་ནས་ད་ཉི་མ་མིག་དམར་རེད་བ། མིག་དམར་དེ་ལྷོ་ལ་ཡོད་དུས་སྐབས་སུ། དེ་ནས་ད་ཆུ་གྲོགས་མེ་ཡིན་དུས་འདི་སྲོག་གཟའ་ཆགས་བསྡད་རེད། འོ་དེ་འདྲ་ཡིན་དུས་ད་ཆུ་དགྲ་ས་རེད་བ། སྤེན་པ་ས་ཡི་མཚམས་ལ་དབང་བྱས་ནས་ད་གཟའ་སྤེན་པ་དེ་དེ་འདྲ་ཆགས་བསྡད་ཀྱི་རེད། ད་དེ་ག་ནང་བཞིན་ད་ང་ཚོ་གླང་འདྲ་བོ་ཞིག་ཆ་བཞག་པ་ཡིན་ན། སོ་སོ་གི་ད་ལོ་རྟགས་གླང་འདྲ་བོ་ཅིག་ཡིན་པ་ཡིན་ན། གླང་འདྲ་བོ་ཅིག་ཡིན་པ་ཡིན་ན། ད་གླང་དེ་ག་རེ། ད་ལྟ་ཁོ་རང་གི་གནས་ཕྱོགས་དེ་ག་རེ། ད་ལྟ་ས་རེད་བ། ད་སྤེན་པ་ས་ཡི་མཚམས་ལ་དབང་བྱེད་དུས་སྐབས་སུ་གླང་གི་སྲོག་དེ་ས་རེད་བ། དེ་འདྲ་ཡིན་དུས་གཟའ་སྤེན་པ་ཁོ་རང་ཆགས་བསྡད་ཀྱི་རེད། དེ་ནས་ད་ལྟ་གཟའ་ལྷག་པ་འདྲ་བོ་ཅིག་འདུག་བ། གཟའ་ལྷག་པ་དེ་ག་རེ་ཆགས་བསྡད་ཀྱི་རེད། ད་ཟླ་བ་ལྷག་པ་ཆུ་བྱེད་དུས་སྐབས་སུ་ས་གི་དགྲ་དེ་ག་རེ། ཆུ་རེད་བ། ས་དགྲ་ཆུ་བྱས་ནས། དེ་འདྲའི་ད་ས་གྲོགས་ཆུ་ཟེར། འོ་གྲོགས་ལ་བརྩི་དགོས་རེད་བ། ས་གྲོགས་ཆུ་བྱེད་དུས་ཨ་ནི་གཟའ་ལྷག་པ་དེ་ཆུ་ཁམས་ཡིན་དུས་གཟའ་ལྷག་པ་དེ་སྲོག་གཟའ་འཁེལ་གྱི་ཡོད་རེད། དེ་ག་ནང་བཞིན་གཤེད་གཟའ་འདྲ་བོ་ཡིན་ན་ད་ཁོ་རང་དགྲ་ལ་བརྩི་དགོས་རེད་བ། དེ་འདྲ་ཡིན་དུས་ས་གི་དགྲ་དེ་ག་རེ་ཤིང་ཆགས་བསྡད་དགོས་རེད། ཤིང་དེ་ག་རེ་ཤར་ལ་ཡོད་དུས་སྐབས་སུ་ཕུར་ཤིང་དེ་བྱེད་དུས་སྐབས་སུ། ཁོ་རང་ད་ཤར་ལ་གནས་པའི་གཟའ་ཕུར་བུ་དེ་ཨ་ནི་གླང་གི་གཤེད་གཟའ་ཆགས་བསྡད་ཡོད་རེད་ཟེར་ནས། ད་འདི་འདྲའི་འདི་འདྲའི་འདི་འདྲའི་བྱས་ནས་བརྩི་དགོས་རེད། ད་དེ་ག་ནང་བཞིན་སྟག་རེད། དེ་ག་ནང་བཞིན་ཡོས་རེད། དེ་ག་ནང་བཞིན་འབྲུག་རེད། དེ་ནས་འབྲུག་དེ་བརྩི་ཡོང་དུས་ཁ་སང་ངས་ད་གིན་སྔོན་དུ་ཞུས་པ་ནང་བཞིན། ད་འབྲུག་གི་བླ་གཟའ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཁོ་རང་དམིགས་བསལ་གཟའ་ཉི་མ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ཁོ་རང་གི་ཉེ་འབྲེལ་གྱི་དབང་དུ་བྱས་ནས་རེད་བ། འབྲུག་དང་ཁྱི་དེ་བདུན་ཟུར་འཁེལ་ཡོང་དུས་སྐབས་སུ་ཁྱི་ལ་བླ་གཟའ་ག་རེ་ཆགས་བསྡད་ཡོད་རེད། གཟའ་ཟླ་བ་ཆགས་བསྡད་ཡོད་རེད། ཨ་ནི་འབྲུག་ལ་བླ་གཟའ་དེ་གཟའ་ཉི་མ་ཆགས་བསྡད་ཡོད་རེད། དེ་འདི་གཉིས་དེ་ད་བླ་གཟའ་བརྩི་དུས་སྐབས་སུ་རང་གི་གནས་ཕྱོགས་དེ་འབྱུང་བ་ཆགས་ཀྱི་ཡོད་མ་རེད། གཞན་པ་དེ་ཚང་མ་དེ་ནས་སོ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 ་གི་ད་གནས་ཕྱོགས་ཀྱི་འབྱུང་བ་དང་། ཡང་ན་གྲོགས་འཕྲད་པའམ་ཡང་ན་དགྲ་འཕྲད་པ་ཟེར་ནས་དེ་འདྲ་ཅིག་ལ་ངོས་འཛིན་དགོས་ཀྱི་རེད། དེ་ནས་དེ་ག་ནང་བཞིན་ད་དེ་ལ་ཡང་སྦྲུལ་དང་རྟ་དང་ལུག་དང་བྱ་སྤྲེལ་ཁྱི་ཕག་ད་ང་ཚོ་མཐའ་མ་དེ་ལ་དཔེར་བརྗོད་ཅིག་བཞག་པ་ཡིན་ན། ཕག་འདྲ་བོ་ཅིག་ཡིན་པ་ན་ཆུ་རེད་བ། ཆུ་ཡིན་དུས་སྐབས་སུ་བྱང་ལ་གཟའ་ལྷག་པ་གནས་བསྡད་ཡོད་ར། ཁོ་རང་གི་བླ་གཟའ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ད་སྲོག་གཟའ་འདྲ་བོ་ཡིན་ན་གྲོགས་ཀྱི་སྒང་ལ་བརྩི་དགོས་རེད་བ། གྲོགས་བརྩི་ཡོང་དུས་སྐབས་སུ་དེ་ནས་ད་ད་ལྟ་བྱང་གི་ཁམས་དེ་ཆུ་ཆགས་པ་རེད། ཆུ་གི་གྲོགས་ག་རེ་མེ་ཆགས་བསྡད་ཡོད་ར། ཨ་ནི་གཟའ་མིག་དམར་དེ་ཁོ་རང་གི་སྲོག་གཟའ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ལྷོ་ལ་གནས་བསྡད་ཡོད་པ་རེད། དེ་ནས་གཤེད་གཟའ་དེ་དགྲ་ལ་བརྩི་དགོས་རེད་བ། གཤེད་གཟའ་དགྲ་ལ་བརྩི་ཡོང་དུས་སྐབས་སུ་དེ་ནས་ཆུ་གི་དགྲ་དེ་ག་རེ་ས་རེད་བ། དེ་འདྲ་ཡིན་དུས་འོ་ད་ས་ཡིན་པའི་གི་གཟའ་ག་རེ་གཟའ་སྤེན་པ་ཆགས་བསྡད་ཡིན་དུས། དེ་ནས་ཆུ་དགྲ་ས་ཟེར་ནས་གཟའ་སྤེན་པ་དེ་ཁོ་རང་གི་ད་ལྟ་ཕག་གི་དེ་ནས་གཤེད་གཟའ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་ད་བླ་གཟའ་སྲོག་གཟའ་གཤེད་གཟའ་དང་ད་སོ་སོ་སྟབས་བདེ་བོ་གང་དུ་ལ་སོ་སོ་ལམ་སང་ངོས་འཛིན་ཡག་གི་ཀུན་ཏུ་རིག་པ་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་དེ་འདྲ་ཡིན་དུས་ད་རྣམ་པ་ལྷན་རྒྱས་ཚོ་གིས་ངས་ཡང་དེ་རེ་རེ་བྱས་ནས་འགྲེལ་བཤད་བརྒྱབ་ཡོང་དུས་ཧ་ཅང་རིང་པོ་ཆགས་ཀྱི་འདུག་ཨ། དེ་ནས་དེ་ཡིན་དུས་ད་འདི་གི་རིག་པ་དེ་དེ་འདྲའི་འདྲ་བོ་ཅིག་བླ་གཟའ་སྲོག་གཟའ་བརྩི་སྟངས་དེ་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད། རྣམ་པ་ལྷན་རྒྱས་ཚོ་འདིའི་ཐོག་ལ་དྲི་བ་འདྲ་བོ་ཡོད་པ་ཡིན་ན་ཨ་ནི་གང་ཐུབ་གནང་རོགས་གནང་བྱས་ནས་ཞུ་ཡ་ཡིན། འོ་ལགས་སོ། ཐུགས་རྗེ་ཆེ།